ས་ར་ནང་གི་བོད་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་མང་པོ་ཞུ་ཡ་གང་ཡང་མེད། ལེ་ཚན་སྔོན་མའི་ནང་ལ་ཞང་སྟག་རྒོད་རྡོ་ར་ཆེན་མོ་ངོ་སྤྲོད་ཞུས་པ་དང་སྦྲགས་ནས། གནས་མཆོག་ཞང་སྟག་སྒོ་གངས་རི་དང་དྭངས་ར་གཡུ་མཚོ་ལ་སོགས་པའི་ས་ཡི་ཆགས་སྟངས་ལ་སོགས་པ་ཏོག་ཙམ་ཅིག་ངོ་སྤྲོད་ཞུས་པ་རེད། དེ་ངོ་སྤྲོད་ཞུས་པའི་རྗེས་ལ་དེ་གཟིགས་མཁན་གྱི་དྲ་གྲོགས་མང་པོ་ཅིག་གིས་འབྲེལ་ཡོད་ཀྱི་པར་རིས་མང་པོ་ཅིག་བཏང་སོང་། མང་པོ་ཟེར་ན་མི་འདུག་ད་བཅུ་གྲངས་ཅིག་བཏང་སོང་། པར་རིས་དེ་ཚོ་ཅིག་བཏང་དུས་ཅིག་དང་བ་འདྲ་མི་འདྲ་བ། དམིགས་བསལ་གྱི་ཚོར་བ་མ་འདྲ་བ་སྤྲད་ཐུབ་ཡ་འདྲ་བ་ཅིག་འདུག་དེ་ཡིན་དུས། དེ་དྲ་གྲོགས་རྣམ་པ་ལྷན་རྒྱས་ལ་མ་མཉམ་སྤྱོད་ཟེར་དགོས་རེད་ག་བགོ་བཤའ་ཟེར་དགོས་རེད་ག་ད་དབྱིན་ཇིའི་སྐད་ཤེར་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བྱས་ཞུས་བྱས་ན་རྣམ་པ་ཚོ་ཡང་ཕྱོགས་གཅིག་ནས་ཐུགས་སྤྲོ་པོ་ཡོང་ཡ་དང་ཕྱོགས་གཉིས་ནས་ཨ་ནི་བོད་ཡི་ས་ཡི་ཆགས་སྟངས་མང་པོ་ཅིག་ཤེས་རྟོགས་ཡོང་ཡ་ལ་ཁྱད་པར་ཡོད་ས་རེད་བསམ། དེ་མ་གཏོགས་འོ་གསར་པ་ཐོས་པའི་དེ་ནས་ཞུ་ཡོང་ཡ་གང་ཡང་མེད། ད་པར་རིས་དེ་ཁ་སང་ངས་ངོ་སྤྲོད་ཞུས་པ་དེ་རེད། ད་ལྟ་དྭངས་ར་གཡུ་མཚོ་བྱས། ཨ་ནི་སྟག་སྒོ། ཞང་སྟག་སྒོ་ཟེར་ཡོངས་གྲགས་དེ་ལབ་གི་འདུག་ཨ་ནི་སྟག་སྒོ་གངས་ཟེར་ནས་ལབ་གི་རེད། སྟག་སྒོ་གངས་རི། སྟག་སྒོ་དེར་དག་ཆ་མི་འདྲ་བ་མང་པོ་ཡོད་པ་དང་ས་ཆ་དེ་ཞང་ཞུང་སྒོ་ཕུག་བར་གསུམ་གྱི་ནང་ལོགས་ནས་ཞང་ཞུང་སྒོར་པ་གི་ལྟེ་གནས་འདྲ་བོ་ཅིག་ཨ་ནི་དྭངས་ར་གཡུ་མཚོ་ལ་དྭངས་ར་ཁྱུང་རྫོང་ཟེར་ཡག་གི་རྫོང་རྙིང་པ་དེ་འདྲ་གི་གནའ་ཤུལ་ལ་སོགས་པ་ད་ཁ་སང་རྡོ་ར་ཆེན་མོ་དེ་ཚོ་དང་འབྲེལ་ནས་ང་ཚོ་མ་ནས་མུ་ལ་དེ་འདི་ལོ་རྒྱུས་མང་པོ་ཐོན་གི་རེད་བསམ་གི་འདུག་བོན་དང་བན་དེ་ག་རེ་ཡིན་མིན་ལ་མ་ལྟོས་པ་ད་དང་པོ་བོན་པོ་གི་བཤད་སྟངས་འདྲ་བོ་ཅིག་མེད་འགྲོ་བསམ་གི་འདུག་འདི་སྟག་སྒོ་གངས་རི་དང་དྭངས་ར་གཡུ་མཚོ་གཉིས་དེ་གནས་ཡུལ་བརྩི་ཡ་དང་དེ་དང་ཆོས་མཚུངས་པ་ཅིག་གི་སྟོད་ནས་མ་ཕམ་གཡུ་མཚོ་དང་གངས་དཀར་ཏི་སེ། བར་ནས་འདི་གཉིས་དེ་བྱས། འདི་ནས་མར་འགྲོ་ཕྱིན་པ་ཡིན་ན། གནམ་མཚོ་ཕྱུག་མོ་དང་དེ་ནས་གཉན་ཆེན་ཐང་ལྷ། འོ་དེ་གཉིས་འདི་བྱས་ནས་མཚོ་རེ་རེ་དང་རི་རེ་རེ་ཨ་ནི་མཉམ་དུ་མཉམ་དུ་གནས་ཆེན་བརྩི་ཡ་དེ་འདྲའི་གི་ལུགས་སྲོལ་འདུག་བ། འདི་ཅི་ཟེར་ཞུ་ད་འདི་གི་འདི་མ་ཕམ་གཡུ་མཚོ། མཚོ་ཆེ་ཡ་དེ་མ་ཕམ་གཡུ་མཚོ་ཟེར། དེ་གི་གཤམ་དེ་ལ་ཨ་ནི་མཚོ་རོགས་ལ་ང་མཚོ་ཡིན་ན་ཅི་ཟེར་གི་ཡོད་རེད། གངས་རིན་པོ་ཆེ་དེ་འདི་གི་ཕྱོགས་ལ་ཡ་བྱང་ཕྱོགས་ནུབ་བྱང་ཕྱོགས་ལ་ཡོད་རེད་བ། རི་དེ་དང་མཚོ་དེ་གཉིས་དེ་ད་གནས་མཆོག་ལ་བརྩི་གི་ཡོད་རེད་བ། དེ་ནས་བར་དུ་དྭངས་ར་གཡུ་མཚོ་ཟེར་ནས་འདི་འདུག་བ། དྭངས་ར་གཡུ་མཚོ་བྱས། ཨ་ནི་དེ་གི་ལྷོ་ངོས་ལ་སྟག་སྒོ་གངས་རི་ཟེར་དེ་གཉིས་འདི་ཆགས་ལ། དེ་ནས་མར་ཕྱིན་པ་ཡིན་ན་འདི་བྱང་གི་གནམ་མཚོ་ཕྱུག་མོ་ཟེར་དེ་མཚོ་དེ་བྱས། ཨ་ནི་གཉན་ཆེན་ཐང་ལྷ་དེ་རི་དེ་བྱས་ནས་མཚོ་རེ་རེ་དང་རི་རེ་རེ། སྤྱིར་བཏང་གི་གནའ་སྔ་མོ་བོད་ཀྱི་བརྩི་སྲོལ་འདྲ་བོ་ཅིག་ལ་རི་དེ་ཕོ་གི་མཚོན་དོན་མཚོ་དེ་མོ་གི་མཚོན་དོན་དེ་འདྲའི་འདྲ་བོ་བརྩི་གི་འདུག་བ། ད་ལྟ་ང་ཚོ་མཛུ་གུ་གི་རི་མོ་ནང་ལོགས་ལ་རི་དང་མཚོ་ཡོད་རེད་བ། དེ་གི་གོ་དོན་དང་འགྲེལ་བཤད་དེ་འདྲ་རྒྱབ་ཡག་གི་བོད་ཀྱི་རྒན་རབས་དེ་གི་ལ་ཞིབ་བཤད་ཡོད་རེད་བ། མི་ལ་མིང་བཏགས་དུས་ཡང་མཚོ་ཟེར་ཡག་གི་མིང་ཡོད་མཁན་ཕལ་ཆེ་བ་དེ་བུད་མེད་ཀྱི་མིང་རེད་དེ་ཡོད་རེད་བ། ད་རྒྱ་མཚོ་ཟེར་ནས་ཚིག་རོགས་རྒྱ་ཡོད་ན་རྒྱ་ཆེན་པོ་དང་དེ་འདྲའི་གི་གོ་དོན་ཡོད་ན་ཁོ་ཡང་མི་ལ་ཡང་རྒྱ་མཚོ་བཏགས་གི་ཡོད་རེད་མ་གཏོགས་གི། དེ་མ་ཡིན་པའི་མཚོ་གཅིག་པོ་གི་དཔེར་ན་མཚོ་མོ་དང་ཨ་ནི་མཚོ་ཡག་དང་མཚོ་ལྷ་དང་དེ་འདྲའི་གི་ལབ་པ་ཡིན་ན་མཚོ་དེ་མོ་ལ་བེད་སྤྱོད་བཏང་གི་ཡོད་རེད་བ། ད་གནས་གཞན་དག་དེ་ཚོ་དེ་ཞོར་ངོ་སྤྲོད་ཞུ་ཡ་བྱེད། ད་ད་ལྟ་དྭངས་ར་གཡུ་མཚོ་གི་འཁྲིས་ཀྱི་ངའི་པར་རིས་དེ་ཚོ་དེ་བསྟན་ཡིན་པ། པར་རིས་ཁ་ཤས་ཁ་སང་སྔོན་ལ་བསྟན་ཟིན། ད་འདི་དྭངས་ར་གཡུ་མཚོ་གི་རྒྱུད་ནས་ཕར་དེ་ལ་བཏང་ཡོང་བའི་སྐབས་ཀྱི་པར་རེད་འདུག་བ། དེ་སྟག་སྒོ་གངས་རི་ལ། ཨོ་འདི་ཅི་ཟེར་འདུག་སྟག་སྒོ་གངས་རི་དེ་ལ་ཁོ་རི་རྒྱུད་འདྲ་ཆེན་པོ་ཅིག་མང་འདུག་བ། ཨོ་དེ་གི་ད་རི་གི་རྩེ་མོ་འདྲ་གཙོ་བོ་དེ་བརྒྱད་ཡོད་རེད་ཟེར། རོ་པ་ཆེ་བརྒྱད་ཟེར། ད་འདི་ཚོ་ལ་གནས་བཤད་དང་རི་རེ་རེ་ལ་ད་གཞི་བདག་ལ་སོགས་པ་དེ་འདྲའི་གི་ཐོག་ནས་འགྲེལ་བཤད་ཞེ་དྲག་བརྒྱབ་འདུག་ འདི་པར་འདི་ཡག་པོ་འདུག་ད་པར་དེ་ཚོ་ག་འདྲ་ཡིན། པར་བདག་ན་སུ་ཡིན་ཡག་པོ་ཤེས་མ་སོང་། ད་ངོ་ཤེས་ལ་མི་ཤེས་ལ་ཁེ། ང་ལ་མང་པོ་ཅིག་བཏང་སོང་། ཁོ་ཚོ་སྐད་འཕྲིན་དང་དེ་ནས་ནང་བཏང་བསྡད་དུས། དེ་ནས་ཀྱང་ང་ཚོ་ག་བསྟན་ཚེ་བསྟན་ཚེ་བྱས་ན་གལ་ཡོད་ཀྱི་མ་རེད་བསམ་སོང་། ད་འདི་ཅི་ཟེར་ཤོད་དུ། འདི་མཚོ་དེ་འགྲམ་ལ་ཞིང་ཁ་ནང་ལོགས་ལ་དེ་ནས་དཔེ་སྒམ་ཡིན་ན་ཆི་ཟེར་གི་རེད་བ། ལྷ་ས་བ་ཡིན་ན། སྣུམ་བཙག་ཡག་གི་སྲན་མ་དེ་ཡིན་ན་ག་རེ་ཡིན་ན་ཅིག་སྐྱེ་གི་འདུག་བ། ད་འདི་གི་མཚོ་གི་འགྲམ་དེ་ལ་དེ་ནས་ཞིང་ཁ་ནང་ལོགས་ལ་ལོ་ཏོག་འདྲ་མི་འདྲ་སྐྱེ་གི་ཡོད་རེད་ལབ་གི་འདུག་བ། དེ་རྩེད་མོ་འདྲ་བོ་གཅིག་ཡིན་ས་རེད། དེ་ཚོ་དེ་ཅི་ཟེར་ཤོད་ད། ཟོག་ལུག་སེམས་ཅན་ད་ཡོད་ག་རེད། ད་འདི་ཚོ་ཚང་མ་འབྲོག་པ་རེད་བ། མཚོ་འདི་གཡས་གཡོན་ལ་སྡེ་དཔེ་མང་པོ་འདུག་བ། མི་ཚང་མང་ས་ལ་ད་ཅི་15 20ག་ཚད་30ག་ཚད་ཡོད་ན་ཨ་ནི་གི་དུས་ཟེར་གི་མ་རེད། མི་ཚང་རེ་རེ་གཉིས་རེ་གཉིས་རེ་དེ་འདྲའི་ག་ས་ག་ལ། དེ་ས་དཔེ་རྒྱ་ཆེན་པོ་རེད་བ། འདི་པར་དེ་ཚོ་ད་ཁ་སང་དེ་ནང་ལ་ཡོད་བསམ་སོང་། ད་འདི་ཚོ་དུ་དམིགས་བསལ་གྱི་པར་སྤུས་དག་ཞེ་པོ་དེ་འདྲ་འདུག་བ། ད་ལྟ་ངས་དེ་དྲན་ཡོང་དུས་འདི་པར་འདི་མཐོང་རེད་བ། ཉེ་ཆར་ཡུ་ཁེ་རེན་གྱིས་དེ་ནས་སྦྲག་རྟགས་ཅིག་བཟོས་སོང་བ། ར་ཤི་ཡ་གི་གྲུ་གཟིངས་ལ་ཕར་ཡུ་ཁེ་རེན་དམག་མི་གཅིག་གིས་ལན་འདེབས་བྱེད་ས་གི་ད་པར་འདྲ་ཅིག་སྦྲག་རྟགས་ཅིག་བཟོས་ཡོད་རེད། དེ་ངས་ཡར་དྲན་ཡོང་དུས་སྦྲག་རྟགས་དེ་ད་ད་ལྟ་ཤོད་མི་དགོས་ཀྱི། དེ་ནས་པར་དེ་ཚོ་དེ་ཅི་ཟེར་ཤོད་ད། ད་དག་པའི་གནས་མཆོག་ཟེར་དེ་ནས་མེད་འགྲོ་བསམ་ཡོད་དེ་འདྲ་འདུག་བ། མཁའ་རླུང་ནི་གཙང་མ་རེད། དབྱིན་ཇིའི་སྐད་ལ་ཝེ་ཡུ་ཡིན་ན་ཆི་ཟེར་གི་འདུག་བ། ཡུལ་ལྗོངས་མཛེས་སྡུག་ལྡན་པ་དེ་འདྲས། གངས་རི་མཚོ་རྩྭ་ཐང་དེ་ཡག་གི་གནམ་ཡིན་ན་ཧ་ཅང་གི་དྭངས་མོ། འབག་བཙོག་གི་ཡོད་མ་རེད་བ་མཁའ་རླུང་། ཨ་ནི་རི་དྭགས་སེམས་ཅན་འདྲ་མི་འདྲ། ད་ས་ཆ་འདི་ཚོ་དེ་རྒྱལ་ཁབ་རིམ་པའི་དེ་ད་ག་རེ་ཟེར་གི་རེད། གླིང་ཁ་ཟེར་གི་མ་རེད། དེ་འདྲ་བཟོ་ཡ་ཡིན་ཟེར་བ། ཨ་རི་གི་དབུས་དཀྱིལ་ལ་ད་སྤྱི་གླིང་ཆེན་པོ་ཞེ་པོ་དེ་འདྲ་བཟོས་ཡོད་རེད་བ། མངའ་སྡེ་མང་པོ་གི་མ་བརྒྱུད། དེ་ག་ནང་བཞིན་ཨ་ཧྥི་རི་ཀ་གི་སྲོག་ཆགས་མང་པོ་ཡོད་ས་དེ་ཚོ་ཁོ་རྒྱལ་སྤྱི་རིམ་པའི་ཅིག་བཟོས་འདུག་བ། ད་དེ་ནང་བཞིན་བཟོ་ཡ་རེད་ཟེར་གི་འདུག་བ། ད་ཁོ་མ་རྩ་འདྲ་བོ་དེ་རང་བྱུང་ལྷུན་གྲུབ་ཀྱི་ཡོད་བསྡད་པ། ཨོ་དེ་འདྲའི་ཅིག་ཆགས་གི་འདུག་བ། དེ་ནས་ས་ཆ་འདི་ལ་ད་གཡུང་དྲུང་བོན་གྱི་མཁས་པ་མང་པོ་གི་འཁྲུངས་གནས་དང་། ད་དེ་ཚོའི་སྒྲུབ་ཕུག་ལ་སོགས་པ་ད་དེ་འདྲ་མང་པོ་བཤད་འདུག་འདི་ཚོ་ནི་ང་ཚོས་ཤེས་ཐུབ་ཡ་ཟེར་གི་མི་འདུག་ང་ག་རེ་འདྲ་ཅིག་ཡིན་ན་ས་ཆ་འདི་འདྲ་ལ་བལྟས་ཚེ་ཁོ་ག་རེ་ཟེར་གི་རེད། སྐྱིད་སྣང་འདྲ་དེ་ཆེ་བ་ཡོང་གི་འདུག་བ། རྒྱ་ཡངས་པོ་འདྲ་བོ་ཅིག་གངས་རི་ཡོད་པ། མཚོ་ཡོད་པ། སྤང་ཡོད་པ། དེ་ནས་ཐང་ཡོད་པ། རྒྱ་ཡངས་པོ་ཡོད་རེད་བ། ང་ཚོ་གི་ཅིག་ལོ་རྒྱུས་ནས་དེ་ཚོ་བལྟས་པ་ཡིན་ན་ཡང་སྦས་གནས་དང་ཅི་ཅི་ཟེར་དེ་ཡོད་རེད་བ། དངོས་གནས་ཀྱི་སྦས་གནས་ཟེར་དེ་ཡ་དེ་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ནས་མར་གོང་བསྒྲིགས། སྦས་གནས་མང་པོ་བཤད་བསྡད་ཀྱི་ཡིག་ཆ་དེ་ཚོ་བྱུང་བའི་དུས་ཚོད་དང་འདི་འདྲ་མར་བསྡུར་ཡོང་དུས། ཨ་ནི་སྦས་ཟེར་ཡོང་བའི་གི་ཚིག་གི་གོ་དོན། བོད་པ་གི་བསམ་བློའི་ནང་ལོགས་ལ་ཐ་སྙད་དེ་གི་གོ་དོན་ཅི་ཡོད་རེད་བ། དེ་ཚོ་མར་ཤེས་ཡོང་དུས། ང་ཚོ་ཕ་ཡུལ་ལ་ཀོང་ཟེར་དེ་འདྲ་ཡོད་རེད། ས་གོ་སུ་དོག་པོ་འགག་དོག་པོ། དགྲ་ཡོང་ན་ད་དེ་འདྲ་ན་བྲོས་སོང་ཡིན་ན་དེ་མི་གིས་མི་མཐོང་ཡ། ཨ་དེ་གི་བཟོ་འདྲ་བ། ང་ཚོ་བོད་ལ་སོག་པོ་དང་དེ་འདྲ་གི་དམག་ཡོང་བའི་སྐབས་སུ་ད་བྲོས་ས་གི་ས་ཆ་དེ་སྟེང་དེ་ལ་རེད་འདུག་བ། གཙོ་བོ་འདྲ་བོ་དེ། བྱས་ཙང་འུ་ཐུག་ནས་ད་སྲོག་ལ་ཉེན་ཁ་འཕྲད་འོང་དུས་ད་ཁོ་སྲོག་ཟེར་དེ་གལ་ཆེ་ཤོས་ཡིན་ཙང་དེ་ཐར་ཡག་གི་ཆེད་དུ་ད་ག་རེ་ཡིན་ན་བྱེད་ཀྱི་རེད་བ། རྨ་ཁ་ལ་ཕན་ན་ཆི་ཟིག་ཡིན་ན་ཞོག་ཟེར་གྱི་རེད། ད་དེ་བཟོ་འདྲ་བོ། ཀོང་ངམ་སྦས་གནས་ཟེར་དེ་ད་ཁོ་ཕར་སྦས་བཞག་པའི་བཟོ་འདྲ་བོ། ད་ལྟ་གློག་བརྙན་དེ་འདྲའི་ནང་ཡོད་རེད་བ། དགྲ་བོ་སླེབས་ཡོང་དུས་ཐོབ་རྒྱག་རྐུབ་བཀྱག་ཇག་པ་འདྲ་བོ་དེ་འདྲ་སླེབས་ཡོང་དུས་དེ་ནས་མི་ཁ་ཤས་མར་སྦས། ཁ་ཤས་ཀྱིས་འཛིང་རང་སྲོག་བློས་བཏང་། ཨ་ཁུ་ཁྲོ་ཐུང་དེ་ནས་སྲོག་ཐོག་ནས་ཆུ་ཁོང་ནང་འཛུལ་འགྲོ་ཟེར་ཆོག་རེད་བ། ཅི་ཀོང་དེ་ཁོ་རང་བཞིན་གྱི་བྱིན་རླབས་ཆེན་པོ་དང་གལ་ཆེན་པོ་གལ་ཆགས་ཀྱི་ཡོད་མ་རེད་དེ། ད་སྲོག་ལ་ཐུག་དུས་དེ་ནང་འཛུལ་ནས་སྲོག་མགོ་ཐོན་པ་ཡིན་ན་ཡང་ཁོ་དུས་ཚོད་དེ་འདྲའི་ཅིག་གི་ནང་ལོགས་ལ་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཚོ་སྦས་གནས་ཟེར་ཡ་དེ་འདུག་འདྲ་བོ་ཅིག་རེད་འདུག་བ། ད་ད་ལྟ་འདི་ཚོ་དེ་དངོས་གནས་རྒྱ་ཡངས་པོ་ཕོ་རྒོད་པོ་བསྡད་ས་གི་ས་ཆ་འདྲ་བོ། ད་དེ་ཚོ་དེ་སྐུ་རྩེད་འདྲ་བོ་བ་སྒོ་འདྲ་བོ་ཡིན། གཙོ་བོ་དེ་ད་ཡུལ་ལྗོངས་འདི་ཚོ་གི་པར་རིས་དེ་ཅིག་གཟིགས་ཞུ་དོ། གཞན་ཞུ་ཡ་ཟེར་མཁན་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།